ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་མར་འགོ་ཚུགས་ཡ་ཞུ་དེ་ཡང་ང་ཚོ་སློབ་ཚན་གསར་པ་ཞིག་ཡིན། ད་ངས་སློབ་ཚན་གསར་པ་དེ་ག་རེ་དང་འབྲེལ་བ་འདུག་ལབ་པ་ཡིན་པ་ཡིན་ན། སྤྱིར་བཏང་ང་ཚོའི་གི་ནེ་ཅར་དང་འབྲེལ་བ་ཡོད་རྒྱུ། སོ་སོ་སྒེར་དང་འབྲེལ་བ་ཡོད་རྒྱུ་རེད་བ། ནམ་རྒྱུན་དུ་ཨང་རྩིས་སྐད་བཤད་པ་དང་ད་ཧ་ལམ་འདི་ནང་གཅིག་པ་གཅིག་རྐྱང་བཟོ་ཞིག་ག་རེ་ཡོད་འདུག་ལབ་པ་ཡིན་པ་ཡིན་ན། འདི་དེ་རིང་ང་ཚོ་འགོ་ཚུགས་ཡ་དེ་སྤྱིར་བཏང་ང་ཚོ་སི་ཀུ་ཝེན་སི་དང་འབྲེལ་བ་ཡོད་རྒྱུ། པེ་ཊརན་དང་འབྲེལ་བ་ཡོད། ང་ཚོ་པེ་ཊརན་ཚང་མས་ཀྱི་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་ད། ནང་ལ་འགྲོ་ཆ་བཞག་ན་དེབ་དེ་ཚོ་ཕར་ཡག་པོ་སྒྲིག་ཡ་དེ་ཡང་ང་ཚོའི་གི་སི་ཀུ་ཝེན་སི་རེད་བ། དུག་ལོག་ཡག་པོ་སྒྲིག་གི་ཡོད་ན་དེ་ཡང་སི་ཀུ་ཝེན་སི་རེད་བ། རེད་བ། ང་ཚོ་སྣོད་ཆས་དེ་ཚོ་མེད་ཀ་བང་སྒྲིག་རྒྱུ་དང་ག་འདྲ་ཅིག་མ་ནས་ང་ཚོའི་ག་རེ་དང་འབྲེལ་བ་ཡོད་ལབ་ན་སི་ཀུ་ཝེན་སི་དང་འབྲེལ་བ་ཡོད་རྒྱུ། པེ་ཊརན་དང་འབྲེལ་བ་ཡོད་རྒྱུ། རེད་བ། སོ་འདི་དང་འབྲེལ་བ་ཡོད་ཡོད་ཀྱི་ང་ཚོ་སློབ་ཚན་ཞིག་ཕར་འགོ་ཚུགས་ཡས་རེད། སོ་འདིའི་སློབ་ཚན་དེ་མིང་མ་ལབ་སྔོན་ལ་རེད་བ། དང་པོ་ང་ཚོ་ག་རེ་ཐོག་ལབ་ཡིན་ན་འདི་འདྲ་རུ་བསམ་བཏང་དང་རེད་བ། དེ་ཡང་ང་ཚོ་པེ་ཊརན་རེད་བ། དེ་སི་ཀུ་ཝེན་སི་རེད་བ། དེ་བང་བསྒྲིགས་དེ་ལ་འདུག་སེ་བང་བསྒྲིགས་དེ་རེད། ད་ག་ནང་བཞིན་དེ་ང་ཚོ་རྩེད་མོ་རྩེ་ཡས་དེ་ཚོ་འདྲ་བོ་ཆ་བཞག་ན་དེ་ཚོ་ང་ཚོ་པེ་ཊརན་རེད་བ། དེ་སི་ཀུ་ཝེན་སི་ལ་སྒྲིག་དགོས་རེད། དེ་ཡང་སི་ཀུ་ཝེན་སི་རེད། ད་ལོགས་སུ་བསམ་བློ་བཏང་ཤེས་མ་ན་དང་པོ་ང་ཚོ་མར་ལ་ཏོག་ཙམ་མང་། དེ་ནས་ཉུང་རུ་ཉུང་རུ་ཉུང་རུ་ཉུང་། དེ་འདྲ་བོ་ཆ་བཞག་ན་འདི་གི་དྲི་བ་གཅིག་པ་གཅིག་རྐྱང་ཅིག་ང་ཚོའི་ག་རེ་ནང་ལ་ཡོད་ལབ་ན་ཊེག་སི་བུག་ནང་ལ་ཡོད་རྒྱུ་ཅིག་རེད་བ། ད་ག་ནང་བཞིན་འདིའི་ནང་ལ་ང་ཚོ་གི་བོལ་དང་མ་སོང་ན་འདི་བར་ལ་དེ་ལ་15་བཞག་ཤག་དེ་ནས་ང་ཚོ་གི་13། ཡ་བང་གཅིག་གཅིག་སྒྲིག་ཡིན་ན་ཁོ་ག་རེ་བྱས་རེད། ཉུང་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 འགྲོ་བསྡད་རྒྱུ། ད་ག་ནང་བཞིན་འདིའི་ནང་ལ་ཀོ་ཡིན་འདྲ་ཆ་བཞག་ན་དང་པོ་དེ་ཉུང་ཉུང་བཞག་དེ་ནས་རིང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 ་འགྲོ་རྒྱུ་དེ་འདུག་བ། སོ་དེ་ཚོ་ང་ཚོ་ག་རེ་དང་འབྲེལ་བ་ཡོད་རེད་ལབ་པ་ཡིན་པ་ཡིན་ན། དེ་ཚོ་ང་ཚོ་གི་སི་ཀུ་ཝེན་སི་དང་འབྲེལ་བ། ད་སི་ཀུ་ཝེན་སི་ནང་ལ་ག་རེ་ལབ་པ་ཡིན་པ་ཡིན་ན། Definite order། ཨོ་ཌར་ཅིག་རེད་བ། བང་སྒྲིག་རྒྱུ་ཅིག་ཁོ་ཏན་ཏན་ཡིན་པ་གང་ཞིག་ལ་ཡིན་ན་ཁོ་ལ་ག་རེ་དགོས་ལབ་པ་ཡིན་པ་ན། ད་སྒྲིག་འཛུགས་དང་མ་སོང་ན་རུལ་སི་ཁ་ཤས་ཤིག་གི་ཐོག་ནས་བང་སྒྲིག་བཞག་པ་ཡིན་ན། འདི་ཚོ་ལ་ང་ཚོ་ག་རེ་ལབ་པ་ཡིན་ལབ་པ་ན་སི་ཀུ་ཝེན་སི་ལབ། ད་སི་ཀུ་ཝེན་སི་གི་ནང་ལོགས་ནས་ང་ཚོ་ཊོ་པིག་ཆུང་ཆུང་ཞིག་དེ་ལ་ང་ཚོ་ག་རེ་ལབ་པ་ལབ་ན། AP ལབ་ཡོད། ད་དེ་རིང་ང་ཚོ་སྦྱང་དགོས་ཀྱི་སློབ་ཚན་གྱི་མིང་ལ་ག་རེ་ལབ་ན། Arithmetic Progression ལབ་ན་འགྲིག་རེད། AP ལབ་ན་འགྲིག་སོ་ང་ཚོ་AP སྦྱང་ཡ་རེད། ད་AP ལབ་ན་ག་འདྲ་ཞིག་ཡིན་ས་རེད། རེད་བ། ད་AP མ་འགྲོ་སྔོན་ལ་རེད་བ། གལ་ཆེ་ཤོས་དེ་ང་ཚོ་ག་རེ་འགོ་ཚུགས་པ་ལབ་ན། སི་ཀུ་ཝེན་སི་ཞིག་ཐོག་ལ་ང་ཚོ་མར་སྦྱང་ཡ་རེད། སི་ཀུ་ཝེན་སི་ནང་ལོགས་ནས་ཊོ་པིག་ཆུང་ཆུང་ཞིག་ཕར་བཏོན་ནས་ཨ་ནི་འདི་ལ་ང་ཚོ་གི་Arithmetic Progression ལབ་ཡ་རེད། ད་དེ་འདྲའི་ང་ཚོ་ཨེག་ཛམ་པལ་ནམ་རྒྱུན་དུ་མང་པོ་ཡོད་རེད་བ། སོ་སོ་སོ་གི་འཛིན་གྲྭ་ནང་ལ་བསྡད་པ་ཡིན་ན་འཛིན་གྲྭའི་གི་དེབ་དེ་ཚོ་ཕར་བང་སྒྲིག་སྟངས་ལ་རེད། ཁྱིམ་ཚང་ནང་ལ་བསྡད་པ་ཡིན་ན་ཁྱིམ་ཚང་ནང་ལ་ཁྱོད་རང་གི་དུག་ལོག་དེ་ཚོ་ཕར་ལྟབ་རྩིས་བརྒྱབ་ནས་བཞག་སྟངས་ལ་རེད། དེ་ཚང་མ་ང་ཚོ་སི་ཀུ་ཝེན་སི་རེད་བ། རེད་བ། ཆ་འདི་ད་ནང་བཞིན་ང་ཚོ་འདུ་འཛོམས་སྐབས་ཐོག་ལ་ང་ཚོ་བང་སྒྲིག་ལབ་པ་ཡིན་པ་ན་ར། མཱརཆ་པཱསི་འདྲ་བཏང་བ་བང་སྒྲིག་ལབ་པ་ན་ང་ཚོ་གཟུགས་པོ་མཐོ་དམན་ལ་ཏག་ཏག་བསྡད་ཀྱི་རེད་བ། དེ་ཡང་ང་ཚོ་ག་རེ་ལབ་ན་སི་ཀུ་ཝེན་སི་རེད། ད་སི་ཀུ་ཝེན་སི་དེ་AP ག་དུས་ཆགས་ཀྱི་རེད་ལབ་པ་ཡིན་པ་ན། ཨ་ནི་ང་ཚོ་མར་བང་སྒྲིག་ནས་འགྲོ་ཡ་ཡིན། དང་པོ་དེ་ལ་འདི་ང་ཚོ་AP རེད། དེ་ཡང་AP རེད། འདི་ནང་AP ཁ་ཤས་རེད། AP ག་ཅི་འདྲ་རེད་དེ། བྱས་ཙང་འདི་ནང་བསམ་སྟངས་དང་དེ་དང་པོ་15་འདུག་བ། དེ་ནས་13་ཆགས། དེ་ནས་11་ཆགས་ཤག་དེ་ནས་9 7 5 3 1། ཕྱིན་འདི་ང་ཚོ་AP ག་ཅི་རེད། 2 5 8 11 14། འདི་ང་ཚོ་AP ག་ཅི་རེད། བྱས་ཙང་སི་ཀུ་ཝེན་སི་ཞིག་གི་ནང་ལོགས་ནས་AP ག་འདྲ་ཞིག་ལ་ལབ་ཀྱི་རེད། ད་AP ནང་ལ་ང་ཚོ་ག་རེ་སྦྱང་དགོས་རེད། རེད་བ། བྱས་འདི་ང་ཚོ་གི་མར་བང་བསྒྲིགས་ནས་ཨ་ནི་རེ་རེ་བྱས་ནས་འགྲོ་ཡ། ད་འདི་ངས་ད་ག་སེ་སློབ་ཚན་འདི་ངོ་སྤྲོད་བྱེད་ཀྱི་ཡོད་སོང་ཙང་ད་ག་སེ་ཆུང་ཆུང་ཞིག་སྟོན་བཞག་ཡོད་མ་གཏོགས་གཞན་པ་ང་ཚོ་གི་པེ་ཊརན་གྱི་ཐོག་ལ་སྟོན་ལབ་ན་རེད་བ། ད་སྟོན་ཚོད་ཁོ་རང་ཡོད་མ་རེད། རེད་བ། ནམ་རྒྱུན་དུ་ང་ཚོ་ག་ལབ་ལབ་ཡིན་པ་ཡིན་ན་བསམ་བློ་ཞིག་བཏང་བསྡད་ཡོད་སྐབས་སུ་རེད་བ། ཅིག་ཨེ་སི་ཊོ་ནོཊ་དེ་ཚོ་གི་ཡ་གི་གནམ་གྱི་ཐོག་ལ་ཕར་བལྟས་བསྡད་ཡོད་སྐབས་སུ་གནམ་ནང་ལོགས་ལ་ཨ་ནི་ང་ཚོ་གི་སྐར་མ་དེ་ཚོ་གི་པེ་ཊརན་ག་འདྲ་སྙིང་རྗེ་པོ་དེ་འདྲ་ཐོན་གྱི་འདུག་བ། འདི་ཡང་འདི་ནང་རེད། མཚམས་མཚམས་ང་ཚོས་གནམ་ནང་མཐོང་གི་འདུག་བ། བྱ་དེ་ཚོ་དཔེ་འཕུར་འགྲོ་ནས་སྙིང་རྗེ་པོ་ཞེ་པོ་དེ་འདྲ་བཟོས་འགྲོ་འདུག་ཡ་གི་པེ་ཊརན་དེ་འདྲ་སི་ཀུ་ཝེན་སི་སྙིང་རྗེ་པོ་ཞེ་པོ་དེ་འདྲ་བཟོས་འགྲོ་གི་འདུག་བ། སོ་དེ་ནེ་ཅར་ནང་ལ་ང་ཚོ་ཞེ་པོ་མཐོང་ཡ་ཡོད་རེད། རེད་བ། ད་དེ་འདྲས་ང་ཚོ་ཁྱབ་ཆེན་པོ་མ་འགྲོ་བ་ཡིན་པ་ན་འཛིན་གྲྭ་10པའི་ནང་ལ་སྐབས་སུ་བབས་པའི་གི་AP ལབ་ན། སི་ཀུ་ཝེན་སི་ཞིག་གི་ནང་ལོགས་ནས་པེ་ཊརན་ཅིག་གི་ནང་ལོགས་ནས་AP ལབ་ན་ག་འདྲ་ཞིག་རེད། འདི་འདྲས་ཆུང་ཆུང་ཞིག་གི་ཐོག་ལ་ང་ཚོ་མར་སྦྱང་ཡིན། བྱས་ཙང་ད་འདི་ང་ཚོ་མར་མུ་མཐུད་ནས་འགྲོ་ཡ་ད། སོ་ད་དེ་ཡིན། ངས་ཨིན་ཊྲོ་ཌག་ཤན་དེ་མདོར་བསྡུས་ཅིག་ཕར་སྤྲད་ཡིན། ད་གཞི་ནས་ང་ཚོ་དངོས་གནས་ཀྱི་ད་AP ལབ་ན་ག་འདྲ་ཞིག་རེད་འདུག་སོ་ཨ་རི་ཐ་མེ་ཊིག་པོ་རོ་གྷི་རེ་ཤན་ལབ་ན་འགྲིག་རེད། ང་ཚོ་དེ་ནང་ལ་AP ལབ་ན་འགྲིག་རེད། AP ལབ་ན་ཨ་རི་ཐ་མེ་ཊིག་པོ་རོ་གྷི་རེ་ཤན་ལབ་ཀྱི་རེད། ད་བྱས་ན་AP ལབ་ན་ག་འདྲ་ཡིན་ཟེར། ད་འདི་ཡང་ང་ཚོ་ག་རེ་ལབ་ན་སི་ཀུ་ཝེན་སི་ཞིག་རེད། བང་སྒྲིག་ག་རེ་ལབ་ན་ནམ་བར་ཆུང་བ་གཅིག་ནས་ཆེ་རུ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 ་འགྲོ་བྱས། འདི་ཡང་ང་ཚོ་ཆུང་བ་གཅིག་ནས་ཆེ་རུ། ད་འདི་མ་ལྟ་ངས་ཀྱི་ད་ལྟ་གཉིས་ཆ་འདི་ནས་ཡང་ག་སོ་རེད། ནམ་བར་གཉིས་ཆ་ཨིན་ཀི་རི་སི་བྱེད་རྒྱུ་བྲིས་འདུག་འདི་མ་ཡིན་པ་བྱས་ཡང་ང་ཚོ་གི་ཆེ་བྲིས་དེ་ནས་ཆུང་རུ་ཆུང་རུ་ཆུང་རུ་ཡང་འགྲོ་སྲིད་ཆོག་གི་རེད། ད་ནང་བཞིན་འདི་ནེ་གེ་ཊིབ་ནང་ལ་ཡང་ང་ཚོས་འགྲོ་ཆོག་རེད། ད་ང་ཚོ་དེ་ཨེག་ཛམ་པལ་ངོས་ནས་ཡང་ག་ཅིག་སྤྲོད་དགོས་ར། ད་གང་ལྟར་ངས་ཀྱི་ཨེག་ཛམ་པལ་འདི་གཉིས་ཀྱིས་ངས་ག་རེ་སྟོན་གྱི་འདུག་ལབ་ན་AP ལབ་ན་ག་འདྲ་ཞིག་མེད། ད་AP ལབ་ན་ག་འདྲ་ཞིག་གོ་འདུག་ལབ་པ་ཡིན་པ་ཡིན་ན་སི་ཀུ་ཝེན་སི་ཡིན་པ་གང་ཞིག་ལ། བང་བསྒྲིགས་ནས་འགྲོ་རྒྱུ་གི་ར་ནམ་བར་ཡིན་པ་གང་ཞིག་ལ་ར་བ། ཡིན་ནའི་ཁོ་རང་ཉིད་ད་ཁྱད་ཆོས་ཤིག་འདིར་ད། ཁོ་རང་ཉིད་ཀྱི་ པར་ཞུ་ར་དེ་ང་ཚོ་གཅིག་པ་གོ་གི་འདུག་དཔེ་ཆ་བཞག་ན་འདི་རེད། ནམ་པ་དང་པོ་དེ་ག་རེ་འདུག་ལབ་ན་དེ་ལ་2་རེད་འདུག་ཨ། དེ་ནེག་སི་དེ་ག་རེ་འདུག་ལབ་པ་ཡིན་པ་ན་6་རེད། ཁོ་རང་གཉིས་མར་འཐེན་དང་། 6 minus 2 འཐེན་དང་ང་ཚོ་མར་འཐེན་པ་ན་ག་ཚོད་འདུག 4་རེད་འདུག་ཨ། སོ་ཁོ་རང་གཉིས་ཀྱི་D དེ་ག་རེ་ཆགས་སོང་ཨ། Common difference D ཞིག་འདུག་ཨ། དེ་ག་ཚོད་ difference འདུག་ཨ། ཁྱད་པར་དེ་ག་ཚོད་4་རེད་ལབ། ད་ག་ནང་བཞིན་དེ་གཉིས་ལ་བསམ་བློ་བཏང་འགྲོ་ན་རེད། དེ་གཉིས་ལ་བསམ་བློ་བཏང་དང་དེ་གཉིས་བཏང་ན་10 minus 6་བཏང་དང་ཡང་བསྐྱར་ག་ཚོད་རེད། 4་རེད་དོ། ད་ག་ནང་བཞིན་ང་ཚོས་ཀྱི་དེ་གཉིས་བསམ་བློ་བཏང་དང་། 14 minus 10 equal to 4། ཚང་མ་ལ་ལྟ་དང་འདུག་ཞུ་བ། ཚང་མ་ལྟ་དང་། དེ་ལ་ང་ཚོས་4་རེད། དེ་ལ་4་རེད། དེ་ལ་4་རེད། ཡང་གཞན་པ་ཞིག་ལ་བསམ་བློ་བཏང་ན་རྒྱུ་ལྟར་བ། 22 minus 18་བཏང་དང་ཡང་བསྐྱར་ག་ཚོད་འདུག 4། སོ་འདི་གི་ག་རེ་འདུག་ཌི་ཕ་རེན་སི་ཁོ་གཅིག་རྐྱང་འདུག་འདི་ག་བ་ནས་ག་བ་འཐེན་པ་ཡིན་ན་རེད་བ། ཨོ་འདི་འདྲས་ཅིག་ལ་ཨ་ནི་ང་ཚོ་ག་ལབ་ན་AP ལབ། ད་AP གི་དོན་དག་གོ་ཚུལ་བ་ཤེས་ཡ། སི་ཀུན་སི་ཡིན་པ་གང་ཞིག་ལ་འདི་གི་ཀོ་མོན་ཅིག་D ཤོར་བ། D དེ་གཅིག་པ་ཡིན་པ་ན་ཨ་འདི་འདྲས་ཅིག་ལ་ང་ཚོ་གི་AP ལབ་ཀྱི་རེད། སྤྱིར་བཏང་སི་ཀུན་སི་ལ་ནི་ཤི་མིན་གཅིག་རེད་བ། ཁོ་ཌི་ཕ་རེན་སི་ཡོད་ར་དེ་གཅིག་པ་ཡིན་པ་ཁྱབ་ཀྱི་མ་རེད། ཁོ་འདྲ་མ་འདྲ་བ་ཟེར། ཨིན་ཀི་རི་སི་བྱས་ན་འགྲིག་གི་རེད། ཌི་ཀི་རི་སི་བྱས་ན་འགྲིག་གི་ཡོད་རེད། ཁོ་ཁྱད་པར་ཡོད་མ་རེད། ཡིན་ནའི་AP ལབ་ན་ག་རེ་གོ་འདུག་ལབ་ན་ཨ་ནི་ཁོང་ཚོའི་གི་ཌི་ཕ་རེན་སི་ཡོད་ར་གེབ་ཡོད་ར་དེ་གཅིག་པ་ཡིན་དུས་དེ་འདྲ་ཞིག་ལ་ཨ་ནི་ང་ཚོ་གཞི་ནས་AP ལབ་ཀྱི་རེད། བྱས་ན་དེ་ང་ཚོའི་AP རེད་ལབ་ན་རེད། སོ་ག་རེ་བྱས་ནས་རེད་འདུག་ལབ་ན་ཁོའི་གི་ཌི་ཕ་རེན་སི་དེ་4 4 4་རེད་ཤག་ད་དེ་གཅིག་པ་རྐྱང་ཅིག་རེད། 3 5 7 9 dot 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 31་ཐོན་འགྲོ་ཡིན་པས་ན། ད་འདི་ཡང་ང་ཚོ་AP རེད། དཔེ་བཞག་ན་འདི་གཉིས་བར་ལ་ག་ཚོད་འདུག 2། འདི་གཉིས་བར་ལ་ག་ཚོད་འདུག 2། ཡང་བསྐྱར་གཅིག་པ་ཞིག་ཡང་འདུག་སོ་2 2 2 2་འགྲོ་གི་ན་2་དེ་D ཆགས་སོང་ཨ། ཌི་ཕ་རེན་སི་ར་ཁོ་རང་གཉིས་ཀྱི་ཁྱད་པར་དེ། བྱས་ཙང་འདི་འདྲ་ཞིག་ལ་ང་ཚོས་ཀྱི་AP ལབ་ཀྱི་རེད། ས་AP དེ་གོ་སོང་བ་ཤག་ག་དུས་ན་རེད་བ། གཉིས་པ་དེ་ནས་དང་པོ་མར་འཐེན་པ། གསུམ་པ་དེ་ནས་གཉིས་པ་འཐེན་འདུག་སེ་གཅིག་ཤུགས་གཅིག་ཤུགས་འཐེན་ཕྱིན་པ་ན་ཌི་ཕ་རེན་སི་གཅིག་པ་ཡིན་ན་དེ་འདྲ་ཞིག་ལ་ང་ཚོ་གི་ཨ་ནི་AP ལབ་ཀྱི་རེད། ད་འདི་དང་པོ་ང་ཚོ་གི་AP གི་ངོ་སྤྲོད་འདི་རེད་ད། གལ་ཆེ་ཤོས། ད་དེ་འདྲས་ཀྱི་AP ཅིག་ཡོད་པ་ཡིན་པ་ན་ཨ་ནི་འདི་གི་ནང་ལོགས་ནས་ནམ་པ་ག་བ་ནས་འགོ་བཙུགས་ཀྱི་འདུག་ཨ། འདི་འདྲ་བོ་ཞིག་2་ནས་འགོ་བཙུགས་ད། འདི་ཡིན་ན་3་ནས་འགོ་བཙུགས་ད། འགོ་བཙུགས་མཁན་གྱི་ནམ་པ་དེ་ལ་ཨ་ནི་ང་ཚོ་གི་ཕར་སི་ཊརམ་རེད། དེ་ཚོ་ལ་ཊརམ་རེད་དེ། ཊརམ་གཅིག་ཊརམ་གཉིས། ཊརམ་གསུམ། ཊརམ། ང་ཚོ་འཛིན་གྲྭའི་ནང་ལ་སྤུ་གུ་ག་ཚོད་ཡོད་པ་དེ་ང་ཚོ་ཊརམ་ག་ཚོད་ཡོད་པ་དེ་སྟོན་དགོས། འཛིན་གྲྭ་གཅིག་ནང་སྤུ་གུ་20་ཡོད་ན་ཊརམ་ག་ཚོད་ལབ་ན་ཊརམ་20་ཡོད་རེད། བསམ་ཤེས་སོང་རེད། འོ་དེ་རེད། ནང་མི་གཅིག་ལ་མི་ག་ཚོད་འདུག་མི་དེ་ག་ཚོད་རེད། ཊརམ་གཅིག་རེད། དེ་ནང་བཞིན་དེ་ནང་ཨང་ཀི་ག་ཚོད་འདུག་ཨང་ཀི་ཚང་མ་ག་རེ། ཊརམ་གཅིག་ད་ཨང་ཀི་ནང་ལ་འགོ་བཙུགས་མཁན་དེ་ལ་ང་ཚོ་ག་དུས་ན་ཡང་ཕར་སི་ཊརམ་རེད། ཨ་ནི་གཉིས་པ་དེ་ལ་སེ་ཀེན་ཌ་ཊརམ། ཐར་ཌ་ཊརམ། ཕོར་ཐ་ཊརམ། ཕིབ་ཐ་ཊརམ། སིགས། ད་འདུག་ས་ག་ཚོད་ཡོད་པ་དེ་འདུག་ས་བྱས། ཨ་འདི་ནས་ངས་ཌེ་ཤི་ཌེ་ཤི་ཌེ་ཤི་དོ། འདི་ག་རེ་སྟོན་གྱི་འདུག་ལབ་པ་ཡིན་པ་ན་ར་ང་ཚོ་རྫོགས་ཡ་མི་འདུག་ལ། སོ་རྫོགས་ཡ་མེད་པའི་གི་ང་ཚོ་AP ཞིག་སྟོན་གྱི་ཡོད་པ་ཡིན་པ་ན་དེ་འདྲའི་ཞིག་ལ་ང་ཚོ་ག་ལབ་ར། ཨིན་ཕི་ནིཊ་AP ལབ་རེད། AP དེ་ཨིན་ཕི་ནིཊ་རྫོགས་ཡ་ཡོད་མ་རེད་ལ། སོ་རྫོགས་ཡ་མེད་པའི་རྒྱུ་མཚན་ལ་བལྟས་ནས་དེ་འདྲའི་ཞིག་ལ་ང་ཚོ་ག་རེ་རེད། ཨིན་ཕི་ནིཊ་AP ལབ་རེད། རྫོགས་ཡ་མེད་པའི་གི་AP བྱས། ད་འདི་དང་འདི་གཉིས་ཏོག་ཙམ་ཁྱད་པར་ག་རེ་ལབ་ན་འདི་འགྲོ་བ་རེད། འགོ་ག་ནས་བཙུགས་འདུག 3. So 3, which we call as the first term. དེ་ཡང་ཡང་བསྐྱར་ངེས་སུ་second term, third term, fourth term, dot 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 dot. མཐའ་མ་དེ་ག་ཚོད་འདུག་ལབ་པ་ཡིན་པ་ཡིན་ན་31། 31་གི་རྗེས་ལ་ཡོད་མ་རེད། འདི་བར་དེ་ལ་ནམ་པ་མང་པོ་ཞིག་བརླག་བསྡད་ཡོད་རེད། ཡིན་ན་31་དེ་ག་རེ་ལབ་ན་མཐའ་མ་དེ་རེད། སོ་འདི་ང་ཚོས་མཚམས་བཞག་ཡོད་དོ། དེ་ལ་ང་ཚོ་མཚམས་བཞག་ཡོད་མ་རེད། ག་ཚོད་ནས་ན་སྲིད་ཀྱི་རེད་བ། དེ་མཚམས་བཞག་སོང་བ། 31་བར་དུ་མཚམས་བཞག་སོང་བ། སོ་མཚམས་བཞག་སོང་ཙང་དེ་འདྲའི་གི་AP བྱས་ན་དེ་ལ་ང་ཚོ་ག་རེ་རེད། Finite AP། Infinite AP རྫོགས་ཡ་མེད་པ་སོང་ཙང་དེ་མཐའ་མ་ཐོན་ཡ་ཡོད་སོང་ཙང་དེ་ལ་ང་ཚོ་གི་ finite AP། སོ་AP ནང་ལ་དབྱེ་བ་གཉིས་བྱས། གཅིག་རྫོགས་ཡ་མེད་པ་བྱས། གཅིག་མཐའ་མ་ཡོད་ཀྱོག་མཐའ་ཡོད་ཀྱོག་དང་མཐའ་མེད་ཀྱོག་སྐད་ཆ་ཡོད་རེད། ད་བྱས་ན་རེད་བ། དེ་འདྲས་ཀྱི་ང་ཚོ་པེ་ཊརན་ད་འདྲ་མ་འདྲ་ཡོང་གི་རེད། ཡིན་ནའི་པེ་ཊརན་ཡོད་པ་ཚང་མ་ང་ཚོ་AP རེད་བས་ལ། དཔེ་ཆ་བཞག་ན་དེ་ངས་ཀྱི་ odd number བྲིས་སོང་། ད་ག་རང་ངས་དེ་འདྲས་བྲིས་ཆོག་གི་རེད་བ། 2་བྱས། 4་བྱས། 6་བྱས། 8་བྱས། ད་ནང་བཞིན་འགྲོ་ཆོག་གི་རེད་བ། སོ་འདི་AP རེད་ལབ་ན་AP རེད། ག་རེ་ཟེར་ཁོང་ཚོའི་གེབ་དེ་ཡང་བསྐྱར་2 2 2 2 2 འདུག་བ། དེ་AP རེད་བ། ད་ནང་བཞིན་ང་ཚོས་ཀྱི་ natural number བསམ་བློ་བཏང་ཕྱིན་པ་ན་1 2 3 4 5 6 7 དེ་AP རེད་ན་AP རེད། ག་རེ་ཟེར་ན་ཁོང་ཚོའི་གེབ་ཚང་མ་ག་ཚོད་འདུག་གཅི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 ག་རེད་དོ། ད་ནང་བཞིན་ང་ཚོས་ཀྱི་ཕར་ནེ་གེ་ཊིབ་ནང་ལ་འགྲོ་ཆོག་གི་རེད་བ། དང་པོ་ང་ཚོ་ག་རེ། Negative 1, negative 2, negative 3, negative 4 འགྲོ་འགྲོ་འགྲོ་ག་རེ་ན་འགྲོ་ཆོག་གི་རེད་བ། དེ་AP རེད་ན་AP རེད། སོ་AP དེ་ངོ་སྤྲོད་ཡིན་ད་དེ་རིང་། ད་ད་ནང་བཞིན་ང་ཚོས་སི་ཀུ་ཝེར་རུཊ་འགྲོ་ཆོག་ར། 1་ལ་སི་ཀུ་ཝེར་བཏང་། 1་ལ་ང་ཚོས་ཀྱི་སི་ཀུ་ཝེར་རུཊ་བཏང་བ་ཡིན་པ་ན་1 1་རེད་བ། ད་ནང་བཞིན་ང་ཚོས་སི་ཀུ་ཝེར་རུཊ་ལ་2་ལ་བཏང་བ་ན་4་རེད་བ། སོ་3་ལ་སི་ཀུ་ཝེར་རུཊ་བཏང་བ་ཡིན་པ་ན་9་རེད་བ། ད་དེ་AP རེད་བས། 1 4 9AB རེད། ད་4བཏང་བ་སོང་ཙང་4་square བཏང་ན་4 4s are 16། བྱས་ན་འདི་གི་ནམ་བར་དེ་ང་ཚོ་ག་རེ་བྱས་ན་1 4 9 16་འགྲོ་ཕྱིན་པ་ན་འདི་AB རེད། ད་ལྟ་བ་ང་ཚོ་གི་གེབ། དེ་གཉིས་བར་ལ་གེབ་ག་ཚོད་འདུག་དེ་གཉིས་བར་ལ་གེབ། གེབ་སྐོར་གཅིག་པ་ཆགས་ཀྱི་མི་འདུག་ཡིན་ནའི་འདི་སི་ཀུན་སི་རེད། ཡིན་ནའི་འདི་ག་རེ་མ་རེད་ལབ་ན་AB མ་རེད། ག་རེ་མ་རེད་ལབ་ན་འདི་གི་གེབ་དེ་ཚོ་གཅིག་པ་ཆགས་ཀྱི་མི་འདུག་སོ་དེ་ཡིན་པ་སོང་ཙང་དེ་ལ་ང་ཚོ་AB། བྱས་ཙང་AB ལབ་པ་ཡིན་པ་ན་གེབ་ཡིན་གཅིག་མིན་གཅིག་ག་རེ་དགོས་ལབ་པ་ཡིན་པ་ན་གཅིག་པ་དགོས་རེད། འདི་གེབ་གཅིག་པ་དེ་ལ་ཨ་ནི་མིང་ག་རེ་ལབ་ལབ་ན་ཨ་ནི་ང་ཚོ་གི་D རེད། Common difference། བྱས་ཙང་ད་AB སྦྱང་ག་འགྲོ་བའི་སྐབས་སུ་ར་ཐེངས་དང་པོ་སྦྱང་གི་ཡོད་སོང་ཙང་དང་པོ་དེ་ག་རེ་དགོས་སོ་བྱས་ན་AB ལབ་ན་ཨ་ནི་ཁོ་རང་ཚོ་གི་ག་ཚོད་ཌི་ཕ་རེན་སི་ཡོད་ར་འདི་གཅིག་པ་ཡིན་རྒྱུ་འདི་ན་ཞིག་ང་ཚོ་AB ལབ་ཀྱི་རེད། འདི་དང་པོ་བྱས། གཉིས་པ་ལ་འདི་ནང་ལོགས་ལ་ང་ཚོ་ཊརམ་སི་ཁ་ཤས་སྦྱང་དགོས། ད་ཊརམ་སི་ལབ་པ་ན་གཅིག་ང་ཚོ་འགོ་ཚུགས་ས་སོ་ཨ། ཊརམ་དང་པོ་ཊརམ་གཉིས་པ་ཊརམ་ལབ་དེ་འགོ་ཚུགས་སོ་ཨ་འདི་ནང་ལོགས་ལ། ད་གཉིས་ལ་དང་པོ་དེ་ལ་ང་ཚོ་གི་ཕར་སི་ཊརམ་ལབ་ཀྱི་རེད། ནེག་སི་ཊི་དེ་ལ་ང་ཚོ་སེ་ཀེན་ཌི་ཊརམ། ཐར་ཌི་ཊརམ། ཕོར་ཐི་ཊརམ། ཊརམ་ག་ཚོད་ཡོད་མེད་དེ་གཅིག་བྱས། ཡས་ང་ཚོས་ཤེས་པ་བྱེད། ད་དེའི་ནང་ལོགས་ལ་གཅིག་ཡང་ང་ཚོ་ག་རེ་ལབ་ན་དེ་གིན་ངས་སྐད་བཤད་སོང་། ད་གལ་ཆེ་ཤོས་དེ་ནང་ག་རེ་D དེ་རེད། འདིའི་D ལ་ག་རེ་ལབ་ན་ཀོ་མོན་ཌི་ཕ་རེན་སི་ལབ་རེད། ཀོ་མོན་ཌི་ཕ་རེན་སི། ཀོ་མོན་ཌི་ཕ་རེན་སི་དེ་གཅིག་པ་ཡིན་པ་ཡིན་ན་ཨ་ནི་དེ་ལ་ང་ཚོ་AB རེད། ཌི་ཕ་རེན་སི་གཅིག་པ་མེད་པ་ན་དེ་ལ་ང་ཚོ་གི་AB མ་རེད། དེ་ནང་བཞིན། ད་ཡོང་ཆུང་རུ་བ། ད་ལྟ་འདི་ལ་ང་ག་ཚོད་རེད། ནེ་ཅུ་རལ་ནམ་བར་ལ་ང་ཚོས་སི་ཀུ་ཝེར་བཏང་ནས་བསྒྱུར་བ་ཡིན་པ་ན་འདི་གི་ནམ་བར་བརྗོད་ར་འདི་ག་རེ་འདུག་ལབ་པ་ཡིན་པ་ན་ནི་AB ཡིན་མིན་ཅིག་བལྟ་བ་རེད། འདི་ང་ཚོ་རེད་མི་འདུག་ལབ་པ་རེད། མེད་པའི་རྒྱུ་མཚན་གང་ཞེ་ན་ཁོང་ཚོ་གིས་ད་ང་ཞིག་ཁིའུབ་རུཊ་བཏང་དང་། སོ་ག་རེ་བཏང་བ་ཡིན་པ་ན་འདི་ང་ཚོ་AB ཆགས་ཀྱི་མ་རེད། ད་AB ལབ་ན་འགོ་ཚུགས་ས་རེད་བ། དེ་འདྲ་བྱས་ན་ང་ཚོ་AB རེད་མ་རེད་གཅིག་བྱས། ད་དེ་ནས་ངས་ཨེག་ཛམ་པལ་གཅིག་ག་རེ་ལབ་པ་ཡིན་པ་ན་AB གཅིག་བཞག་ཨ་ནི་ད་ག་རང་ལ་ང་ཚོ་གི་ཡང་འགོ་ཚུགས་པ་བཟོ་ཡ་གཅིག་དེ་འདྲ་ཞིག་ད་གལ་སྲིད་ངས་ཀྱི་ནམ་བར་ཞིག་འདུག་སེ་བྲིས་པ་ཆ་བཞག་འདུག་བཞིན་དར་བ། 2 4 6 8 10 12 14་བར་དུ་ཡིན་པ་ཆ་བཞག་ར་བ། བྱས་ན་ང་ཚོ་འདིའི་ནང་ལ་ཊརམ་སི་ག་ཚོད་འདུག་ལབ་ན་འདི་AB དེ་མཐའ་མར་ག་ཚོད་ཙམ་བཞག་འདི་ཤུགས་ལ་ང་ཚོ་འགྲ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 ོ་མེད་ན་མཐའ་མ་ཡིན་པའི་རྟགས་རེད་བ། 14། ད་འདི་ནང་ལ་ཊརམ་ག་ཚོད་འདུག་ལབ་ན་1 2 3 4 5 6 7། ཊརམ་7ཡོད་རེད། འདི་གོ་ཚོད་བྱ། ཊརམ་ག་ཚོད་འདུག་ལབ་ན་ཊརམ་7ཡོད་རེད། འདིའི་ནང་ལོགས་ནས་ཕར་སི་ཊརམ་དེ་ག་རེ་འདུག་ལབ་པ་ཡིན་པ་ན་འགོ་ཚུགས་མཁན་དེ་ག་རེ་འདུག་ལབ་པ་མདོར་བསྡུས་ན་འདི་ང་ཚོ་ག་རེ་འདུག་ལབ་ན་2རེད་ཤག་བྱས་ན་འདི་AB རེད་ལབ་ན་གཅིག་ནས་གཅིག་འཐེན་ནས་ཕྱིན་པ་ན་ཁོ་ཨི་ཝིན་ནམ་བར་ཡིན་པ་སོང་ཙང་ཁོ་ང་ཚོ་ག་རེ་ཡིན་པ་ཧ་གོ་སོང་། AB ཡིན་པ་ཞིག་ཧ་གོ་རེད། ད་གནད་འགག་ཆེན་པོ་ད་འདི་ནང་ལ་ག་རེ་ལབ་ན། འདིའི་མིང་ལ་ང་ཚོ་ག་རེ་རེད། ཕར་སི་ཊརམ་རེད། གེབ་བྱེད་རོགས་དེ་ཚོ་ལ་ག་རེ་ལབ་ན་D རེད། ཀོ་མོན་ཌི་ཕ་རེན་སི་ལབ་རེད། ཀོ་མོན་ཌི་ཕ་རེན་སི། ད་དེ་ནས་མཐའ་མ་ཞིག་བས། མཐའ་མ་དེ་ལ་ང་ཚོ་ག་རེ་ལབ་ན། ད་ལ་སི་ཊརམ་རོགས་དེ་ལ། ལ་སི་ཊརམ་ལ་ང་ཚོ་ག་རེ་ལབ་ན་AN བྲིས་རེད། AN། སོ་AN དེ་ལ་ང་ཚོ་གི་ལ་སི་ཊརམ་དེ་ལབ་རེད། ད་ཕྲུ་གུ་མང་པོ་ཅིག་གིས་འཁྲུག་གི་རེད། ལ་སི་ཊརམ་ལབ་པ་དང་ཨ་ནི་N གཉིས་བར་དུ་N ལབ་ཅིག་རེད། དེ་ནང་N། ཚིག་འབྲིང་ལྟར་གཅིག་ང་ཚོ་D བྲིས་ས་ཀོ་མོན་རེད། N ལབ་ཅིག་རེད། AN། ད་ཡང་AN ས་ལ་མཚམས་མཚམས་ཡང་TN བྲིས་མཁན་དེ་འདྲ་ཡོད་རེད། ཁོ་ག་རེ་བྱས་ན་ཁྱད་པར་གང་ཡང་མི་འདུག TN བྲིས་ན་འགྲིག AN བྲིས་ན་གང་ས་ག་ལ་ན་ཊརམ་མཐའ་མ་དེ་སྐད་བཤད་ཀྱི་ཡོད་རེད། ད་ནང་བཞིན་ང་ཚོ་འདི་ན་A ལབ་ཅིག A། A ལབ་པ་ཡིན་པ་ན་ཕར་སི་ཊརམ་དེ་སྐད་བཤད་ཀྱི་ཡོད་རེད་བ། སོ་འདི་ཚོ་གི་ཚིག་འགའ་ཤས་ཤིག་གོ་ཚུགས་པ་བྱས། ཨ་ནི་དེ་ནི་ང་ཚོ་གི་sum of nth term ལབ་དུས་ཨ་ནི་SN ལབ་ཅིག་རེད་བ། དེ་འདྲའི་ཆ་ལ་ང་ཚོ་དེ་ན་nth term སྐད་བཤད་ཀྱི་ཡོད་སོང་ཙང་འདི་འདྲ་ཞིག་ང་ཚོ་གོ་ཚུགས་པ་བྱེད་རོགས་བྱེད། ད་འདིའི་ནང་ལ་ཊརམ་ག་ཚོད་འདུག་ལབ་ན་རེད་བ། N སྐད་ཤོར་ཏེ། N འདི་ག་འདྲ་ལབ་ན་འདིའི་ནང་ལ་ཊརམ་ག་ཚོད་འདུག་ལབ། ཊརམ་ག་ཚོད་འདུག་ལབ་པ་དང་AN གཉིས་བར་ལ་ལོགས་ཀ་ད་འདི་གོ་ཚུགས་པ་བྱེད་ཡ། ཊརམ་ག་ཚོད་འདུག་ལབ་ན་བདུན་འདུག་ལབ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། Which we call as N. N ལབ་ན་the number of terms. AN means last term. ཊརམ་ག་ཚོད་ཡིན་པ་དེ་AN ཡིན་པ་ཁྱབ་ཀྱི་མ་རེད། ཊརམ་བདུན་པ་རེད། ཡིན་AN ག་ཚོད་འདུག་14རེད་འདུག་སོ་14དེ་N མ་རེད་ད། 14དེ་AN བྱས། འདི་ནང་ཊརམ་ག་ཚོད་ཡོད་པ་དེ་ལ་ཨ་ནི་ང་ཚོ་གི་N རེད། སོ་འདི་ཚོ་ཕར་ཞིག་ཡག་པོ་ཞིག་གོ་ཚུགས་པ་ཞིག་དང་ཨ་ནི་གཞི་ནས་ང་ཚོ་ནེག་སི་དེ་ལ་ང་ཚོ་སེབ་ཞོར་ལ་དེ་ཏན་ཏན་གོ་ཚུགས་རེད། སོ་འདི་གོ་ཚུགས་ས་རེད། D ལབ་ན་ཀོ་མོན་ཌི་ཕ་རེན་སི། N ལབ་ན་ཊརམ་ག་ཚོད་ཡོད་མེད་དེ། དཔེ་བཞག་ན་དེ་ལ་ཊརམ་ག་ཚོད་ཡོད་ལབ་ཡིན་པ་ཡིན་ན་དེ་ཚོ་ཚང་མ་ཧ་མ་གོ་བར་དུ་ང་ཚོ་མི་ཡིན་མ་རེད་བ། ད་འདི་འདྲ་བོ་ཆ་བཞག་ན་དེ་ལ་ང་ཚོ་ཊརམ་ག་ཚོད་ལབ་ན་ཁོ་ག་རེ། ཨིན་ཕ་ནའིཊ་རེད་བ། N ཧ་གོ་མ་རེད་འདི་ནང་ལོགས་ལ། ད་སྐད་ཆ་ཡོད་ཤག་ཤག་དེ་འདུག་སེ་ཕར་ཅིག་ཨ་ནི་དེ་གཉིས་དྲུག་རེད་བ། 10 14 18 22འགྲོ་རེད། ཡིན་ནའི་ཊརམ་1 2 3 4 5 6མེད་ཤག་ད། ཊརམ་20དེ་ག་ཚོད་འདུག་ལབ་ན་ལམ་སང་ང་ཚོ་རྩིས་རྒྱག་ཡ་རེད་བ། ཊརམ་20པ་ཞིག་རེད་བ། ད་དེ་ནས་དྲུག་ར་འདོད། དེ་ག་ཚོད་འདུག་1 2 3 4 5 6རེད་བ། 7 8 9 10 11 20སྐབས་སུ་ཨ་ནི་ནམ་བར་དེ་ག་རེ་འདུག་ལབ་ན། དེ་ལ་ང་ཚོ་AN ལབ་ཀྱི་ཡོད་རེད། སོ་རྩིས་རྒྱག་ཚང་མ་རེད་བ། ང་ཚོ་འདི་ནང་ལོགས་ལ་མེ་ཐོཌ་ཡོད་རེད། གལ་སྲིད་སློབ་ཚན་ཁོ་རང་ག་རེ་དང་འབྲེལ་བ་རེད་ན་ཕོར་མུ་ལ་དང་འབྲེལ་བ་རེད། ཕོར་མུ་ལ་བེ་སི་རེད། འདི་ཅེབ་ཊར་ཅིག་ལ་ཕོར་མུ་ལ་བེ་སི་ག་ཅིག་ནས་ཕོར་མུ་ལ་ཤེས་པ་ཡིན་ན་ཨ་རྩིས་རྒྱག་ལས་སླ་པོ་ཆགས་ཀྱི་ཡོད་རེད། སོང་ཙང་འདི་ནང་ལོགས་ཕོར་མུ་ལ་གལ་ཆེན་པོ་རེད། ང་ཚོ་འདི་ཕོར་མུ་ལ་དེ་ཚུར་སྟོན་ཡིན་རེད་བ། སོང་ཙང་ཕོར་མུ་ལ་ད་དང་པོ་ཕོར་མུ་ལ་འགོ་མ་བཙུགས་སྔོན་རེད་བ། འདི་འདྲ་ཞིག་འགོ་ཚུགས་པ་བྱེད་རོགས་གྱིས། དང་པོ་དེ་ང་ཚོ་ག་ལེ་རེད། ཨེ་བྱས། རེད་བ། ནེག་སི་ཊི་ག་རེ་འདུག་ལབ་ན། ད་ཨེ་བི་ལབ་ན་སྤྱིར་བཏང་ང་ཚོ་གི་ཌེ་ཕི་ནེ་ཤན་ཁོ་རང་ག་རེ་ལབ་ལབ་ན་ར། པེ་ཊརན་ཡིན་པ་གང་ཞིག་ལ་སི་ཀུན་སི་ཡིན་པ་གང་ཞིག་ལ་རེད་བ། ཁོའི་གི་ཀོ་མོན་ཌི་ཕ་རེན་སི་ལབ་རེད། ནམ་བར་གཅིག་སྒང་ལ་ཕིག་སི་ནམ་བར་གཅིག་བསྡོམས་ནས་ཕྱིན་པ་ཡིན་ན། Adding a fixed number to the preceding number to get a preceding number. ནམ་བར་གཞན་པ་ཞིག་རག་ཡ་ལ་ནམ་བར་གཅིག་ཡོད་ན་ནམ་བར་དེ་ལ་ང་ཚོས་གི་ནམ་བར་གཅིག་ཕིག་སི་ནམ་བར། ཕིག་སི་ལབ་ན་ཀོ་མོན་ཌི་དེ་ཆགས་སོང་། སོ་ཌི་དེ་ཕར་བསྡོམས་ནས་ཕྱིན་པ་ཡིན་ན་དཔེ་ཆ་བཞག་ན་རེད་བ། འདི་རག་ཡ་ལ་དང་པོ་གཅིག་རེད་བ། དེ་ལ་ང་ཚོ་ཊུ་རེད་བ། དང་པོ་དེ་ཊུ་རེད་བ། ཊུ་སྒང་ལ་ང་ཚོའི་ཀོ་མོན་ཌི་ཕ་རེན་སི་དེ་ཌི་གཅིག་རེད་བ། དེ་ཕིག་སི་ནམ་བར་དེ་ཌི་ཆགས་སོང་། ཊུ་ཡིན་ན་ཊུ་བསྡོམས་དང་ཕོར་རེད། ཡང་ཕོར་སྒང་ལ་ངས་ཡང་བསྐྱར་ཊུ་བསྡོམས་དང་སིག་སི་རེད་དེ། བྱས་ཙང་འདི་ནང་ལ་ཕིག་སི་དེ་ག་རེ་འདུག་ལབ་ན་ཊུ་དེ་རེད་བ། ཊུ་དེ་ག་ལབ་ན་འདི་ནང་ལ་ཌི་དེ་ལ་ཀོ་མོན་ཌི་ཕ་རེན་སི། བྱས་ཙང་ཨེ་བི་གི་ཌེ་ཕི་ནེ་ཤན་ཁོ་རང་ག་ལབ་ན་ནམ་བར་གཅིག་སྒང་ལ་ཕིག་སི་ནམ་བར་ཞིག་ཕར་བསྡོམས་ནས་འགྲོ་བསྡད་པ་ཡིན་པ་ན་དེ་འདྲ་ཞིག་ལ་ང་ཚོས་ཀྱིས་ཨ་ནི་ཨེ་བི་ལབ་ཀྱི་རེད། ད་འོ་དེ་འདྲ་ཞིག་ཡག་པོ་ཅིག་ཕར་འགོ་ཚུགས་པ་བྱེད་རོགས་ཞེས། ད་དེའི་རྗེས་ལ་ངས་ག་རེ་བྱས་ལབ་པ་ཡིན་པ་ན་ང་ཚོ་རྩིས་རྒྱག་ལ། ག་རེ་རྩིས་རྒྱག་དགོས་འདུག་ལབ་ན་འདི་ནང་ལོགས་ལ། དཔེ་ཆ་འདི་གི་ད་ཊརམ་གཅིག་གཉིས་གསུམ་བཞི་ལྔ་དྲུག་ཡོད་རེད། ཡིན་ནའི་ཊརམ་10པ་དེ་གི་ཨང་ཀི་ལོགས་ཀ་རེད་བ། ཨང་ཀི་ཅིག་སླེབས་རེད་བ། ཊརམ་20པ་དེ་ལ་ཨང་ཀི་སླེབས་རེད་བ། 30པ་དེ་ལ་ཨང་ཀི་སླེབས་རེད་བ། འདི་བཙལ་ལ་ཕན་ཐོགས་རང་ཚོ་གི། ཡིག་ཚད་བཏང་རེད་བ། ཕྲུ་གུ་ཚོ་འདུག་ས་བང་སྒྲིག་བྱས་པ་ཡིན་པ་ན་སུས་ནམ་བར་བཀོད་ན། ཊརམ་མཐའ་མ་ཞིག་རེད་བ། ཊརམ་མཐའ་མ་དེ་གི་བརྒྱ་ཆ་ག་ཚོད་ལབ་པ་ཡིན་པ་ན་རྩིས་རྒྱག་ཅིག་དགོས་ཀྱི་རེད་བ། ད་རྩིས་རྒྱག་ཡ་ལ་ཨ་ནི་ང་ཚོ་ཕོར་མུ་ལ་ཅིག་དགོས་ཀྱི་ཡོད་རེད་ལ། དེ་ལ་ང་ཚོ་ག་རེ་རེད། Nth term formula རེད། ད་ཕོར་མུ་ལ་དེ་གི་ངས་འདི་ནང་སྟོན་སོང་བ་འདི་ནང་ཡོད་རེད། ད་ཡིན་པ་ན་རྩིས་ག་རེ་བྱེད་ཡིན་པ་གཅིག་བྱས། ད་གཉིས་པ་འདི་རེད། འདི་འདྲ་ཞིག་ང་ཚོས་དེ་ལ་ང་ཚོས་ཕའི་ནལ་རེད་བ། གལ་སྲིད་མཐའ་མ་ཡོད་མཁན་ཅིག་ཡིན་པ་ཡིན་ན། འདིའི་ནང་ལ་ཊརམ་ག་ཚོད་ཡོད་ན། one, two, three, four འགྲོ་འགྲོ་འགྲོ་ག་ཚོད་མེད་ཧ་གོ་མ་རེད། འདི་ཕར་ལ་དེ་ལ་མཐའ་མ་ཧ་གོ་རོགས། མཐའ་མ་ཧ་གོ་དགོས་ན་འདིའི་ནང་ལ་ང་ཚོ་ཊརམ་ག་ཚོད་ཡོད། ཊརམ་ག་ཚོད་ནས་ཨེན་ག་ཚོད་མེད་དེ་ཧ་གོ་གི་རེད་ལབ། སོ་རྩིས་ག་འདྲ་ཞིག་བྱེད་ཀྱི་མེད་ན་ད་ངས་ཀྱི་དེ་ནང་ཨེག་ཛམ་པལ་ཞིག་ཡིན་ད་རེད་བ། དང་པོ་དེ་ང་ཚོ་ག་རེ་བྱས་ལབ་ན་ཕོར་མུ་ལ་དེ་ཚུར་བཏོན་ཡིན་ད། འདི་ནང་ཕོར་མུ་ལ་གལ་ཆེན་པོ་ཞིག་རེད། འདི་ཕོར་མུ་ལ་དེ་ཚུར་བཏོན་བྱས་ཨ་ནི་ཕོར་མུ་ལ་དེ་བེད་སྤྱོད་བཏང་ནས་དེ་འདི་ནང་ལ་དྲི་བ་ག་རེ་བསྐུར་ན་འདི་ང་ཚོས་ཀྱིས་རྩིས་རྒྱག་ཐུབ་པ་བྱས་ཡིན་ད། ད་དང་པོ་ང་ཚོས་ཀྱིས་ག་ལབ་ན་དེ་ཡིན་ལབ་ན་ཞིག་ཊརམ་དང་པོ་ཞིག་ལ་དེ་ལ་ང་ཚོ་ག་ལབ་ན་ས་ཨེ་རེད་ལབ་སོ། ཊརམ་དང་པོ་དེ་ལ་ང་ཚོས་ཨེ་བྱས། སོ་ང་ཚོ་གི་ཨེ། ཊརམ་གཉིས་པ་ཞིག་ལ་དེ་ལ་ཨེ་ལ་ང་ཚོས་ཀྱི་ཕིག་སི་ནམ་བར་ཌི་བསྡོམས་པ་ནི་ཊརམ་ཊུ་དེ་རག་སོང་བ། ད་ནང་བཞིན་ཨེ་སྒང་ལ་ཊུ་ཌི་བསྡོམས་དང་ད་དུས་པ་འགྲོ་དུས་རེད་བ། ཨེ་བྱས་ཨེ་སྒང་ལ་ཌི། ཊུ་ཌི། ཐི་རི་ཌི། ཕོར་ཌི། ཕའིབ་ཌི། སིག་སི་ཌི། དུས་པ་ཌི་ཌི་རེད་བ། མཐའ་མའི་གི་ཊརམ་ཞིག་ར་དེ་ལ་ང་ཚོ་ག་རེ་རེད། ཨེ་ཨེན་ལབ་རེད་ལ། ད་དུས་པ་འགྲོ་དེ་ལ་དེ་མཐའ་མ་དེ་ལ་ང་ཚོ་ག་རེ་རེད། ཨེ་ཨེན། ཨེ་ཨེན་ལབ་ན་ག་རེ་རེད་ཟེར་ན་ལཱསི་ཊརམ་དེ་དེ་ལ་31རེད། ཡིན་ན་དེ་ལ་ང་ཚོ་མཐོང་ཡ་ཡོད་རེད། མཐོང་ཡ་མེད་རེད། མེད་པ་སོང་ཙང་དེ་ལ་ང་ཚོ་ག་རེ་རེད། ཨེ་ཨེན་ལབ་རེད། ཨེ་ཨེན། མཐའ་མ་ཡོད་རེད། ཡིན་ན་མཐའ་མ་དེ་ག་རེ་རེད། ཨེན། ཧ་གོ་གི་མེད་རེད་ལ། སོ་ད་ཡིན་པ་སོང་ཙང་ང་ཚོ་ཕོར་མུ་ལ་ཡིན་ན་ཕོར་མུ་ལ་དེ་དང་པོ་ང་ཚོ་ཌེ་རི་ཝེ་ཤན་བྱས་ཕོར་མུ་ལ་ཤེས་པ་ཨ་ནི་ང་ཚོ་ཕ་གི་རྩིས་རྒྱག་ཡིན་ད། ད་དང་པོ་ངས་ཡིན་པ། ཨེ་1འགྲོ་བཞིན་པ་ན་ཨེ་1ལ་ངས་དང་པོ་དེ་བྱས་ཡིན་ད། དང་པོ་དེ་ཨེ་1ཡིན་པ་ཡིན་ན་དེ་ལ་ང་ཚོ་གི་ཨེ་ཡིན་པ་ཆ་བཞག་ཨེ་རེད་བ། ད་ཨེ་ག་ཕྱིན་ཆགས་ལབ་ན་ལཱསི་ལབ་རེད། ལཱསི། སོ་དེ་1རེད་དོ། དེ་1། དེ་ལ་ང་ཚོ་ཁ་ཤས་རེད། one minus one འཐེན་དང་རེད་བ། ཨ་ནི་འདི་ག་ལ་ཌི་བསྒྱུར་དང་། རང་ཆ་རེད་བ། དེ་ལ་འདི་ངས་པེ་ཊརན་ཞིག་བཟོས་ད་གས་མི་རེད། one minus one ལ་ནི་ཛི་རོ་རེད་བ། zero into d, zero. ཨེ་རང་ཆ་རེད་བ། གཅིག་བྱས། གཉིས་པ་དེ་ལ་གལ་སྲིད་ང་ཚོ་ཨེ་2ཡིན་པ་ན་ཨེ་2ལ་ནི་ཊརམ་ཊུ་དེ་ལབ་ར། ཊརམ་ཊུ་དེ་རག་ཡ་ལ་ལབ། ཊརམ་ཊུ་དེ་རག་ཡ་ལ་ང་ཚོ་ཁ་ཅིག་དེ་ལ་ནི་ཨེ་སྒང་ལ་ plus two minus one into d བཏང་དང་། two minus one བཏང་དང་། two minus one། two minus one ལ་ནི་1རེད་བ། one d. So a plus d, a plus d. ཊརམ་གཉིས་པ་དེ་རག་ཟེར་གི། ད་ནང་བཞིན་ཊརམ་གསུམ་པ་རག་ཡ་ལ་ཨེ་3། ཊརམ་ཐི་རི། ཨེ་3ར་ཊརམ་ཐི་རི་དེ། ཨེ་3། So ཨེ་3ལ་ར་ཨེ་བྱས་ plus three minus one into d བཏང་དང་། three minus one, two into d, two d. So a plus two d, a plus two d. ད་ད་ནང་བཞིན་པ་ཞིག་ཡང་རོ། གལ་སྲིད་4བཏང་ནས་ཕྱིན་པ་ཡིན་པ་ན་ a plus four minus one into d. So three d ཞིག་རེད་བ། སོ་ད་དེ་མར་འགྲོ་དུས་རེད་བ། མར་འགྲོ་དུས་རེད་བ། སོ་འགྲོ་དུས་ཀྱི་ཡིན་པ་ན་མཐའ་མ་དེ་ལ་ཧ་ཅང་ས་དེ་ one, two, three, four ཧ་གོ་མ་རེད་བ། སོ་ཧ་གོ་མ་སོང་དེ་ལ་ང་ཚོས་ག་རེ་ ངས་ཚོན་ཁྲ་གཅིག་བྲིས་བཞག་རོ། ག་རེ་བྱེད་ཀྱི་འདུག་ལབ་ན། AN་བྱས། AAA་བྱས། N་ལབ་ན་nth term། མཐའ་མ། ཧ་གོ་མ་ག་རེ་ཡིན་མིན། Which is equal to ལ་དེ་A་དེ་མ་རང་འཇགས་ཞུས། A་བྱས། Plus བྱས། ད་དེ་མ་1 2 3 4་དེ་ག་རེ་བྲིས་པ། 1 2 3 4་དེ་ག་རེ་བྲིས་པ། N་བྲིས་པ། So་1 2 3 4་དེ་ག་རེ་བྲིས་པ། Bracket ནང་ལ་N་བྲིས། 1 1 1 1 1 1 ད་minus་1་བྲིས། Into ག་རེ་བཏང་ཡིན་པ། D་བཏང་ཡིན་པ། D། So ང་ཚོ་ལ་དགོས་ཡས་ཀྱི་ཕོར་མུ་ལ་དེ་འདི་རེད། ད་དེ་རིང་ང་ཚོ་གི་རེད་བ། འདི་ཕོར་མུ་ལ་དེ་ཤེས་པ་བྱས་ཡིན་ད། ད་N་ག་འདྲ་ཞིག་བསྟན་པ་ཡིན་ན་ད། N་ལབ་པ་ཡིན་པ་ན་ཊརམ་ག་ཚོད་ཡོད་ན་རེད། མཐའ་མ་ཧ་གོ་གི་ཡོད་ན་རེད། ད་དེ་འདྲ་འདིའི་ནང་ལ་ག་རེ་ལབ་ན་AN་ག་རེ་ལབ་ན་31་རེད་བ། So finite དང་infinite་གི་ཁྱད་པར་ཡོད་རེད། So ད་ང་ཚོ་གང་ལྟར་ང་ཚོ་འདི་ཕོར་མུ་ལ་ཤེས་པ་བྱས་ན་འདི་ཕོར་མུ་ལ་དེ་བེད་སྤྱོད་བཏང་ན་ང་ཚོ་རྩིས་ག་རེ་ནས་རྒྱག་ཐུབ་རེད་ལབ། So ཕོར་མུ་ལ་དེ་ག་རེ་འདུག་ལབ་ན་AN equal to A plus N minus 1 D། AN last term དེ་ལོར་ད་AN། AN་ཙེ་last མཐའ་མ་གི་value དེ་ག་འདྲ་གཅིག་པ་ཆགས་ཀྱི་འདུག་ལབ་པ་ཡིན་པ་ན། A་ལབ་ན་first term། N་ལབ་ན་number of terms minus 1 into D, common difference། འདི་བེད་སྤྱོད་བཏང་ནས་ཕྱིན་པ་ན་ང་ཚོ་རྩིས་ག་འདྲ་བྱས་ནས་རྒྱག་ཐུབ་རེད། ད་དཔེ་ཆ་བཞག་ན། འདི་ང་ཚོ་འདི་example ད་ག་རང་འགྲོ་གི་འདུག་རོ། འདི་example ནང་ལ་ག་རེ་སྤྲད་འདུག་ལབ་ན། 2 6 10 14 18 22། ད་འདི་ང་ཚོ་ཧ་གོ་མ་སོང་ཙང་ངས་ད་ག་སེ་ཡིན་ད་རོ། ད་འདི་གི་ང་ཚོ་གི་10th term ག་རེ་འདུག་ལབ་ན་འདི་དྲི་བ་འདི་ད། 10th term དེ་ག་རེ་འདུག་ལབ་ན་10th term ལབ་ན་1 2 3 4 5 6 7 8 9 10th term ལ་ཊརམ་འབྱོར་བ། ཊརམ་10་པ་འདི་སྐབས་སུ་ཊརམ་10་པ་འདི་སྐབས་སུ་ཁྱོད་རང་བརྒྱ་ཆ་ཟླ་བ་གི་བརྒྱ་ཆ་ག་ཚོད་ལབ་ན་ངས་བརྒྱ་ཆ་ལབ་ཀྱི་རེད་བ། ཡིན་ནའི་ང་བང་སྒྲིག་ནས་ཤེས་པ་ཡིན་ན་ང་བང་སྒྲིག་དགོས་དེ་ངེད་ཀྱི་བརྒྱ་ཆ་ཡིན་པ་ཁྱབ་ཀྱི་མ་རེད་བ། རེད་བ། So ངེད་ཀྱི་serial number དེ་ངེད་ཀྱི་བརྒྱ་ཆ་ཡིན་པ་ཁྱབ་ཀྱི་མ་རེད་བ། Serial number དེ་fix རེད་བ་ཡ། So ད་བརྒྱ་ཆ་དེ་ལོགས་ཀ་ཆགས་ཀྱི་རེད་བ། So དེ་ཡིན་པ་སོང་ཙང་དེ་ག་དུས་ལབ་ཡིན་པ་ནི་འདུག་སེ་བང་སྒྲིག་ཡོང་དུས་སུ་ཊརམ་10་པའི་སྐབས་སུ་ཨང་ཀི་གི་ཨང་ཀི་དེ་ག་ཚོད་རེད་ལབ། So ད་དེ་བཙལ་ལ་ཕན་ཐོགས་རེད། དཔེ་ཆ་བཞག་ན་དེ་example ད་ག་རང་བེད་སྤྱོད་བཏང་གི་འདུག་བ། དེ་ཡིན་པ་ན་དང་པོ་དེ་ནང་ག་རེ་solution རེད་ད། ག་རེ་འགོ་བཙུགས་ལབ་ན་དེའི་ནང་ལ་དེ་ཚོ་འགོ་བཙུགས་དགོས། ག་རེ་འགོ་བཙུགས་དགོས་འདུག་ལབ་ཡིན་པ་ན་A་འགོ་བཙུགས་དགོས། དེ་ནང་ལ་A་ག་ཚོད་ལབ་ན་2་རེད་བ། So ང་ཚོ་A་དེ་2་བྱས། ད་ནང་བཞིན་དེའི་ནང་ལོགས་ལ་ང་ཚོ་D་དེ་ཧ་གོ་བ་ཞིག D་དེ་ང་ཚོ་དེ་གི་འཐེན་པ། D་ག་དུས་ནས་ག་རེ་ལབ་ན་second term ནས་first term འཐེན། ཡང་ན་third term ནས་second term འཐེན། ཡང་ན་fourth ནས་third འཐེན། ག་དེ་གཉིས་པ་དེ་ནས་དང་པོ་དེ་མ་གཅིག་ནས་གཅིག་འཐེན་དང་རེད་བ། ཨ་ནི་ང་ཚོས་འདི་ནས་ཧ་གོ་རེད། So ང་ཚོ་D་ག་རེ་ཆགས་འདུག་ལབ་ན་D equal to་4་རེད་དོ། ད་ད་ནང་བཞིན་འདིའི་ནང་ལོགས་ན་N་དེ་ག་ཚོད་ལབ་ན་N་ཧ་གོ་མ་རེད། དེ་term ག་ཚོད་མ་ཧ་གོ་མ་རེད་བ། ཡིན་ནའི་གཅིག་ག་རེ་འགོ་ཚུགས་ཀྱི་འདུག་ལབ་པ་ཡིན་པ་ན་10th term ལབ་པ་སོང་ཙང་འདི་ནང་ལ་term ག་ཚོད་ཡོད་ཧ་གོ་གི་རེད། 10་ཡོད་གོ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། Term་10་ཡོད། མདོར་བསྡུས་ན་ང་ཚོ་ག་རེ་N་ཧ་གོ་གི་རེད། So N་ག་ཚོད་མི་རྟགས་ལབ་ན་N which is equal to་10། ག་ཟེར་ན་10་པ་དེ་བཙལ་ཡོད་རེད་བ། Term་10་པ་དེ་ཨ་ནི་10་ཡོད་པའི་རྟགས་རེད་འདི་ནང་ལ། ད་ག་རེ་ཧ་གོ་མ་ལ། AN་དེ་ཧ་གོ་མ་རེད། AN་ལ་term མཐའ་མ་དེ་ཧ་གོ་མ་རེད། Value དེ་ཧ་གོ་མ་རེད་བ། So AN་བཙལ་ན་འདི་བེད་སྤྱོད་བཏང་ཡ་ཅིག་ད་དེ་བཙལ་ཡིན་ད། འདི་ནང་ལོགས་ནས་ཚང་མ་ཧ་གོ་གི་འདུག་བ། ད་formula བེད་སྤྱོད་བཏང་ཕྱིན་པ་ཡིན་ན་solution ནང་ལོགས་ད་AN equal to A plus N minus 1 D. This is formula. AN་དེ་ཧ་གོ་མ་རེད་བ། ཡིན་ནའི་N་term ག་ཚོད་རེད། 10་པ་དེ་རེད། So A དེ་term ག་ཚོད་པ་དེ། 10་པ་ལ་ཨང་ཀི་ག་རེ་འདུག་ལབ་རེད་དེ། AN། N་ལབ་ན་term རེད་བ། Term་10་པའི་སྐབས་སུ་ཨང་ཀི་ག་རེ་གནས་ཀྱི་འདུག་ལབ་རེད། So དེ་AN་དེ་A10། A10། 11th term བཙལ་ལབ་པ་ཡིན་ན་A11། 100th term བཙལ་ལབ་པ་ཡིན་ན་A100། 50th term བཙལ་ལབ་པ་ཡིན་པ་ན་A50། 50་དེ་དང་ནམ་བར་དེ་ག་རེ་སྟོན་གྱི་འདུག་ལབ་པ་ཡིན་པ་ཡིན་ན་term ག་ཚོད་ཡོད་མེད་དེ་བྱས། So མཐའ་མའི་གི་term དེ་ལབ་རེད། Term་10་པ་དེ་ལབ་རེད། Equal to A་ནི་ཧ་གོ་ཚོད་2་རེད་བ། དེ་ན་2་བྱས་plus ད་དེ་N minus་1་ལབ་རེད། N་ལབ་ན་འདི་རེད་བ། N་ལབ་ན་འདི་10་དེ་རེད་བ། N minus་1་ལབ་ན་ཁ་ཐུག་བྲིས་ད་རེད་བ། N minus་1་ལབ་ན་9་བྲིས་རེད་བ། གཅིག་འཐེན་གཅིག་པོ་རེད་བ། རེད་བ། 50th term ལབ་པ་ཡིན་ན་མ་བཙལ་ག་འགྲོ་འཐེན་ག་འགྲོ་དེ་N minus་1་ལབ་ན་49་རེད་བ། So གཅིག་འཐེན། So དེ་ཡིན་པ་ཙང་N minus་1། N་ལབ་ན་10་རེད་བ། Minus་1 9D. 9 into D. So D is 4. D་4་རེད་བ། So which is equal to ལ་2་བྱས་plus. So 4 9 36. 36 which is ད་36་ག་གཉིས་བཏོན་ན་38། ད་འདི་ང་ཚོའི་གི་term་10་པ་དེ་སྒང་ལ་term་10་པ་དེ་སྒང་ལ་38་བསྡད་པའི་རྟགས། བཞི་བཞི་བསྡོམས་ད་དེ། འདི་ག་ལ་བཞི་བསྡོམས། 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 ཊརམ་མཇུག་མ་སླེབས་པའི་སྐབས་སུ་ཁོའི་སྐབས་སུ་ཝེ་ལུ་དེ་ག་རེ་བསྡད་ཡོད་ལབ་པ་ཡིན་པ་ན་ཨ་ནི་38བསྡད་ཡོད་ད་རེད། འདི་གི་ཝེ་ལུ་དེ་ག་ལ་38བསྡད་ཡོད་ད། ཊརམ་བཅུ་པ་དེ་ག་འོ་དེ་ཕན་ཐོགས་སོང་། ང་ཚོ་ག་རེ་ཕན་ཐོགས་འདུག་ལབ་པ་ཡིན་པ་ན་འདི་ད་ང་ཚོ་ད་ནི་ནམ་བར་ཆུང་ཆུང་རེད་བ། གལ་སྲིད་ནམ་བར་རེད་བ། 100དང་1000དང་འདི་འདྲས་ཀྱི་ང་ཚོ་ནམ་བར་ཤུགས་ཆེན་པོ་འདི་འདྲས་ག་ཅིག་བཙལ་དགོས་ན་དེ་འདྲས་ཕོར་མུ་ལ་བེད་སྤྱོད་བཏང་ན་ལམ་སང་རྩིས་རྒྱག་ཐུབ་ཀྱི་རེད་ལབ། སོ་འདི་ང་ཚོས་ཀྱི་ག་རེ་ལབ་པ་ཡིན་པ་ན་ཨ་ནི་ཨིན་ཕི་ནིཊ་སྐབས་སུ་ཨ་ནི་ང་ཚོ་ཊརམ་10བཙལ། 20པ་དེ་བཙལ། 30པ་དེ། 31པ་དེ་བཙལ་ལབ་པ་ཡིན་པ་ན་རྩིས་རྒྱག་ཆེད་དུ་འདི་འདྲས་ཅིག་འགྲོ་ཤེས། ད་འདི་འདྲ་བོ་བྱེད་པ་ཡིན་ན་རེད་བ། ཐ་མ་ཧ་གོ་རེད། AN ཧ་གོ་གི་འདུག་བ། AN ཧ་གོ་གི་ཡོད་པ་ཡིན་པ་ན་བྱས་ན་འདིའི་ནང་ལ་ང་ཚོ་ཊརམ་ག་ཚོད་འདུག་ལབ་ན། N ག་ཚོད་འདུག་ལབ་ན་ཡང་རྩིས་རྒྱག་སྟངས་ཅིག་ཡོད། ད་འདི་ཨེག་ཛམ་པལ་ཡང་བསྐྱར་འགྲོ་གི་འདུག་བ། དེ་འདྲ་བོ་ཆ་བཞག་ན་རེད་བ། སོ་ལུ་ཤན་འདི་ནང་ལ་རེད་ད། ཨེག་ཛམ་པལ་གཉིས་པ་འདི་ད། འདི་ནང་ལ་ང་ཚོ་ག་རེ་ཧ་གོ་འདུག་ལབ་པ་ཡིན་པ་ན་A ཧ་གོ་རེད། ཡང་བསྐྱར་A ག་ཚོད་འདུག་ལབ་ན་3རེད། ད་ང་ཞིག་ང་ཚོ་D ག་ཚོད་འདུག་ལབ་ན་D ཧ་གོ་འདི་ནང་ལ་2རེད་བ། ག་འདྲ་བཙལ་དགོས་འདུག་ལབ་ན་5 minus 3རེད་བ། So 5 minus 3, which is equal to 2. སོ་ང་ཚོ་D དེ་ཧ་གོ་སོང་། དེ་ནས་ང་ཚོ་AN དེ་ཧ་གོ། AN ག་ཚོད་འདུག 31རེད་བ། AN ལབ་ན་ཐ་མ་དེ་རེད་བ། ད་ང་ཚོ་མདོར་བསྡུས་ན་ང་ཚོ་ག་རེ་བཙལ་དགོས་འདུག་ལབ་ན་N བཙལ། N དེ་ནང་ལ་ཊརམ་ག་ཚོད་འདུག་དེ་ནང་ལ་སྤུ་གུ་ག་ཚོད་འདུག་འོ་དེ་ལ་ང་ཚོ་གི་ཊརམ་སི་ལབ་རེད་བ། ཊརམ་སི་བཙལ། Number of terms. སོ་བཙལ་ག་དེ་ཕོར་མུ་ལ་རང་བྱས་བྱས། AN equal to A plus N minus 1 D. ཕོར་མུ་ལ་རེད། AN ག་ཚོད་རེད། 31རེད་བ། སོ་ཁ་ཐུག་དེ་31D equal to A ག་ཚོད་རེད། 3། ད་ཁ་ཐུག་བཅུག་ཡ་གཅིག་པོ་རེད་བ། དེ་པ་ལ་སི། ད་དེའི་སྐབས་སུ་ང་ཚོ་N ཧ་གོ་གི་མེད་པ་སོང་ཙང་འཐེན་ཡོད་མ་རེད། N ཧ་གོ་མ་འཐེན་མེད་རེད་བ། འཐེན་མེད་པ་སོང་ཙང་D ཧ་གོ་རེད་བ། D ག་ཚོད་འདུག 2རེད་བ། སོ་2གི་ཕར་ཁ་ཕྱེ། 2 དེ་2རེད་བ། 2 into N, 2N minus 2 into 1, 2. ད་དེ་N མེད་ཤེས་ཡོད་མ་རེད། N མེད་ཤེས་མེད་སོང་ཙང་ང་ཚོ་ལའིཀ་ཊརམ་བཟོས་དང་། སོ་འདི་དང་འདི་གཉིས་ལས་སླ་པོ་ད་དེ། འདི་དང་འདི་གཉིས་འཐེན་ན་འགྲིག་གི་རེད་བ། གཉིས་ཆ་ནམ་བར་རེད་བ། སོ་གསུམ་ནས་གཉིས་འཐེན་ན་གཅིག་རེད་བ། གཅིག་དེ་ཕར་བཏང་དང་མེད་ཀྱི་རེད་བ། So31 minus 1 equal to 2N. 31 minus 1, 30. So 30, དེ་2 མར་བཏང་ན་divided by 2, which is equal to N. ཀ་བཏང་དང་15. So N, which is equal to 15ལ། བྱས་ན་དེའི་ནང་ལ་ང་ཚོ་ག་ཚོད་ཡོད་ད་ལབ་ན། ཊརམ་15ཡོད་ད་རེད། 31བར་དུ་སླེབས་དུས། དེའི་ནང་ལ་ཊརམ་ག་ཚོད་རེད། དེ་1, 2, 3, 4འགྲིག་སོང་བ། 5, 6, 7, 8, 9, 10, 11, 12, 13, 14. ཨ་ནི་དེའི་ལས་སྐབས་སུ་15ནས་ཏག་ཏག་ཡོད་ས། མདོར་བསྡུས་ན་དེའི་ནང་ལོགས་ལ་ཊརམ་ག་ཚོད་ལབ་ན་ཨ་ནི་ཊརམ་15འདུག་ད་གང་འགྲོ་ཆ་བཞག་པ་ཡིན་པ་ནི་ང་ཚོས་ཊརམ་N དེ་ཧ་གོ་རེད། ག་ཟེར་ན་10ཡོད་ལབ་ཚར་བ་རེད་བ། ཨ་ནི་10སྒང་ལ་ཡོད་རྒྱུ་གི་ནམ་བར་དེ་ག་ཚོད་ལ་སྟོན་ལབ་པ་རེད། བྱས་དེ་ཡིན་པ་སོང་ཙང་དེ་འདྲའི་གི་ངས་ཨེག་ཛམ་པལ་ཞིག་ཁྱེད་རང་ཚོ་ལ་མ་ད་ཨེག་ཛམ་པལ་ཆུང་ཆུང་གཉིས་ཀྱི་ཐོག་ནས་ངས་འགྲེལ་བཤད་ཞིག་བརྒྱབ་བྱས་ཡོད། ཨ་ནི་ཁྱེད་རང་ཚོ་ཡང་དེ་ཅིག་ཤེས་ཡ་ལ་རེད་བ། ཨ་ནི་ཁྱེད་རང་ཚོ་གི་ཊེགསི་བུག་5.1འདྲ་བོ་ཅིག་ཆ་བཞག་ན་ཁྱེད་རང་ཚོ་འདུག་སེ་ཕར་ཅིག་ལྟ་དང་། དེའི་ནང་ལ་ཚང་མ་ང་ཚོ་དང་པོ་དེ་AP རེད་མ་རེད། སོ་གཅིག་བྱས། AP གཉིས་པ་དེ་ལེན་ག་འགྲོ་སོང་ཙང་ཅིག་ག་རེ་ལེན་རེད། D ཞིག་འདུག་བ། D དེ་ག་རེ་ནས་ཡོང་ཆོག་གི་རེད་ད། D དེ་ང་ཚོའི་གི་པོ་སི་ཊིབ་ཡོང་ཆོག་གི་རེད། D དེ་ང་ཚོའི་ནེ་གེ་ཊིབ་ཡོང་ཆོག་གི་རེད། D དེ་ང་ཚོའི་ཛེ་རོ་ཡོང་ཆོག་གི་རེད་ད། དཔེ་བཞག་ན་AP ཅིག་འདི་ནས་ཡོང་ཆོག་གི་རེད་ང་ཚོ། དེ་བཞག་ན་འདི་AP རེད་ད་རེད་བ། 3 3 3 3 འདུག་སེ་ཕར་འགྲོ་དེ་ན་འདི་AP རེད་ལབ་ན་ཡང་དྲི་བ་བཏང་གི་རེད་བ། 3 3 3 3 3དེ་AP རེད་ལབ་ན་AP རེད། ཡིན་ནའི་ཁོང་ཚོ་གི་D དེ་ག་རེ་འདུག་ལབ་ན་D ཛེ་རོ་རེད། འདི་ནང་ལ། དེ་ཛེ་རོ་རེད། ཛེ་རོ་ཛེ་རོ་ཛེ་རོ་ཛེ་རོ། དེ་AP རེད་ལབ་ན་AP རེད། བྱས་ཙང་D ཞུ་ན་དེ་ང་ཚོ་ཛེ་རོ་ཡང་ཡོང་ཆོག་གི་རེད། ནེ་གེ་ཊིབ་ཡང་ཡོང་ཆོག་གི་རེད། པོ་སི་ཊིབ་ཡང་ཡོང་ཆོག་གི་རེད། D ཀོན་ཌི་ཤན་བརྗོད་རེད་བ། སོ་འདི་ཡང་དེ་གལ་ཆེན་པོ་ཅིག་དང་། དེ་བྱས། ཨ་ནི་ཕལ་ཆེར་ངས་དེ་དེ་རིང་དེ་ཙམ་བྱས། ཨ་ནི་སང་ཉིན་ང་ཚོ་མུ་མཐུད་ནས་ཨ་ནི་ག་ཟེར་དེ་འདི་དང་འབྲེལ་བ་ཡོད་དོན་ད་ཕོར་མུ་ལ་དེ་བེད་སྤྱོད་བཏང་ཡས་ཐོག་ནས་ར་ཨ་ནི་དྲི་བ་དེ་འདྲ་ང་ཚོ་མར་སིམ་པི་ལི་ཕའི་བྱས་ཡིན། ཁྱོད་རང་ཚོ་ངོས་ནས་ད་ཕར་ཞིག་དེབ་ནང་ཕར་ལྟ་རོགས་ཞེས། ཏན་ཏན་ཁྱོད་རང་གི་ཊེགསི་བུག་དེ་གིས་ཁྱོད་རང་ལ་ག་ལ་གང་འཚམ་ཕན་ཐོགས་ཀྱི་རེད། སོ་དེ་ཡིན་པ་སོང་ཙང་ངས་དེ་ཙམ་བཞག་ཡང་ང་ཚོ་སང་ཉིན་སླར་ཡང་མཇལ་ཡོང་། ལགས་སོ་ཡ། ཨ་ནི་ཐུགས་རྗེ་གནང་།